ཨོ་ལེ་ཉི་མ་ཚང་མ་ཡང་བསྐྱར་བྱས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡ་ཡིན་རོ། ཚང་མ་བདེ་པོ་ཡོད་ཤག་རེད། དེ་རིང་ང་འདིར་བཅར་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཟེར་ན། ཁྱེད་རྣམ་པ་ཕལ་ཆེར་ཐམ་ནེལ་ད་ནི་ཧ་གོ་ཡོད་བསམ་གྱི་འདུག་རོ། དེ་རིང་ངས་ཞོགས་ཀས་ལའིབ་འགྲོ་མེད། གང་ཡིན་ཟེར་ན་ཉི་མ་རྟག་པར་ལའིབ་འགྲོ་ན་རོ། ལའིབ་དེ་ལ་ལྟ་མཁན་ཞེ་དྲག་རག་གི་མི་འདུག་དེ་ཡིན་ཙང་བློག་རང་བཟོས་ན་ཡག་གི་འདུག་རོ། དེ་རིང་ང་རང་ཚོ་གི་ད་སུད་སི་ལ་བཞུགས་མཁན་བོད་རིགས་མི་མང་གི་ཆེད་དུ་ཡིན་རོ། གང་ཡིན་ཟེར་ན་ད་ཤུགས་ཆེ་ད་ཧ་གོ་བ་རེད་ད། ད་ང་རང་ཚོ་གི་ཚོགས་པ་ཁག་ལ་ཁྱབ་བསྒྲགས་བྱས་ཚར་རེད་བ། ད་ང་རང་ཚོ་གི་ད་ད་ལྟ་དུས་ཚོད་ལ་ད་དེ་རིང་ནས་ས་ག་ཟླ་བ་འགོ་བཙུགས་འདུག་ས་ག་ཟླ་བ་དེ་རིང་གནམ་གང་རེད་ཤག་འདི་ཁྱེད་རྣམ་པ་ཕལ་ཆེར་མཁྱེན་གྱི་ཡོད་རེད་བ། འདི་ཡིན་ཙང་ག་རེ་ཞུ་ཡ་ཡིན་ཟེར་ན། ད་ང་རང་ཚོ་གི་སུད་སི་ལ་ལོ་ལྟར་རེ་བཞིན་གུ་རུ་འབུམ་ཚོགས་འགོ་བཙུགས་འདུག་བ། གུ་རུ་འབུམ་ཚོགས་ད་འགོ་བཙུགས་འདི་གུ་རུ་འབུམ་ཚོགས་འདི་ད་ཕལ་ཆེར་མགྱོགས་པོ་མགྱོགས་པོ་མགྱོགས་པོ་འགོ་བཙུགས་ཡ་རེད་ཤག་རེད་བ། གང་ཡིན་ཟེར་ན་ད་སང་ཉིན་ཚེས་29་ནས་འགོ་བཙུགས་འདུག་ར། ཚེས་29་ནས་ཚེས་30། 31་བར་དུ་རེད་བསམ་འདུག་བསམ་ཕལ་ཆེར་ཡོད། སྤྱི་ཟླ་5་པའི་ཚེས་29་ནས་31་བར་དུ་རེད་ཤག་འདི་ཁ་སང་ཉིན་ངས་ཅིག་ཁྱབ་བསྒྲགས་བྱས་ཚར་ཡོད་ས། དེ་རིང་འགོ་ནས་ཅིག་ཀློག་ར། ནི་སུད་སི་དང་ལེག་ཏེན་སི་ཊན་བོད་རིགས་མི་མང་སྐབས་19་པའི་ས་གནས་མཐུན་ཚོགས་དང་རི་ཀོན་ཆོས་འཁོར་དགོན་སུད་སི་ཀུན་བཟང་མདོ་སྔགས་གླིང་ཚེ་སྒྲུབ་ཚོགས་པ་བཅས་ཀྱི་མཉམ་རུབ་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་དབུས་རིས་མེད་བསྟན་བདག་བླ་ཆེན་རྣམས་ཀྱི་སྐུ་ཚེ་བརྟན་ཞིང་མཛད་འཕྲིན་རྒྱས་པ་ས། བོད་མི་ཡོངས་ཀྱི་སྤྱི་མཐུན་བསོད་ནམས་གོང་དུ་འཕེལ་ཞིང་། ཡང་སྒོས་དམག་འཁྲུག་དང་ས། ནད་ཡམས་སོགས་ཕྱི་ནང་རྐྱེན་ངན་བར་ཆད་མཐའ་དག་སེལ་ནས་འགྲོ་བ་ཡོངས་ཞི་བདེ་དཔལ་ལ་རྟག་ཏུ་རོལ་བ་བཅས་ཀྱི་མ་ཧཱ་གུ་རུ་འབུམ་ཚོགས་སྤྱི་སྨན་ཞབས་པུས་ཆེན་པོ་ཐེངས་10་པ། ཨ་ལས་ད་ལོ་འདི་མ་ཧཱ་གུ་རུ་འབུམ་ཚོགས་འདི་ད་སུད་སི་ལ་ཐེངས་10་པ་རེད་ཤག་ར། དེ་བཞིན་སྤྱི་ལོ་2025་ནི་ལོ་ཡི་ཟླ་བ་5་པའི་ཚེས་29་ནས་ཚེས་31་བར་དུ་རེད་ཤག་ར། འདི་ཁྱེད་རྣམ་པ་ཚང་མ་ཡིད་ལ་བཞག་རོགས་གནང་ཞུ་ཡ་ཡིན། ད་མགྱོགས་པོར་དང་ད་རིང་ཕལ་ཆེར་ཚེས་27་ཡིན་བསམ། ཕལ་ཆེར་ཚེས་ལ་ན་ད་ཏ་རིག་ར་བ་ཚེས་གྲངས་27་ནས་ད་29་ནས་འགོ་བཙུགས་འདུག་ར། 31་བར་དུ་རེད་ཤག་དཔལ་སྨན་གླིང་མཁྱེན་རབ་དགུ་པ། སྐྱབས་རྗེ་ངག་དབང་མཁྱེན་རབ་རྒྱ་མཚོ་མཆོག་དབུ་བཞུགས་ཐོག་གོ་སྒྲིག་ཞུ་བཞིན་པ་ལགས་ན་ས། ད་ང་རང་ཚོ་གི་ད་སྐྱབས་རྗེ་ངག་དབང་མཁྱེན་རབ་རྒྱ་མཚོ་མཆོག་ཕེབས་ཀྱི་འདུག་ར། འདི་ཞུ་ཡ་ཡིན། དད་ལྡན་མི་མང་ཡོངས་ནས་གྲ་སྒྲིག་མཉམ་འདེམས་ཐོག་ཚོགས་ཐེངས་གོང་མ་ཞིག་བསོད་ནམས་དཔག་མེད་དུ་གསོག་པའི་གོ་སྐབས་ཁྱད་པར་ཅན་ཞིག་ཏུ་གྱུར་པ་དང་། ཚོགས་འབུམ་ཆེན་མོ་དེ་བཞིན་བོད་ཀྱི་བདེན་མཐའ་མ་གསལ་གྱི་བར་དུ་བོད་མི་ཡོངས་ཀྱི་སྤྱི་མཐུན་བསོད་ནམས་གོང་འཕེལ་ཆེད་འཐུས་ཚོགས་ནས་རྒྱུན་མ་ཆད་པར་ཚོགས་ཐུབ་པའི་སྨོན་འདུན་ཞུ་རྒྱུ་བཅས་ཟེར་བ། ནི་ད་གུ་རུ་འབུམ་ཚོགས་དེ་ད་ལན་དེ་ཐེངས་10་པ་དེ་ཆགས་ཀྱི་འདུག་སུད་སི་གི་ས་ཆ་དེ་ག་བ་ལ་ཆགས་ཀྱི་ཡོད་ཟེར་ན། ས་ཆ་དེ་ད་ལྟ་འདི་རེད་ཤག་སུད་སི་སམ་སི་ཏཱ་གན་ལབ་ཤག་སམ་སི་ཏཱ་གན་ཡོད། ནི་འདི་ཕལ་ཆེར་ཧོར་གན་ནི་ཐག་ཉེ་པོ་ཡིན་བསམ། ཧོར་གན་སམ་སི་ཏཱ་གན་ལ་ཆགས་ཀྱི་འདུག་ར་བ། ནི་ཁྱེད་རྣམ་པ་ཤུགས་ཆེ་ལ་ད་འདི་ཤོག་གུ་འདི་རག་ཡོད་ཀྱི་རེད། འདི་མ་རག་པ་ཡིན་ན་འདི་ངས་ཤོག་གུ་འདི་རྗེས་ལ་མཐའ་མ་ལ་ཅིག་བཞག་བཞག་འོ་ར། ཁྱེད་རྣམ་པ་ཡང་ཁ་བྱང་དང་འདི་ཚོ་ཧ་གོ་ར་བ། འོ་འདི་འདྲ་འདྲ་བོ་ཅིག་ད་རིང་གི་བརྙན་ཐུང་གཙོ་བོ་བཅར་དགོས་རྒྱུ་མཚན་ག་རེ་ཡིན་ཟེར་ན། ད་ང་རང་ཚོ་མི་མང་པོ་ཅིག་གིས་ད་དེང་སང་དུས་ཚོད་ལ་དྲ་རྒྱ་ཐོག་ནས་ཞེ་དྲག་ཉན་གྱི་མ་རེད། གང་ཡིན་ཟེར་ན་ད་ཚོགས་པ་ནང་ལ་ཡི་གེ་མང་པོ་ཞིག་བཏང་དགོས་རེད། ནི་མང་ཆེ་གིས་དོ་སྣང་བྱེད་ཀྱི་མི་འདུག་ངེད་ཀྱིས་ལྟ་དུས་ག་དུས་ར་ནི་བི་ཌིའོ་འདྲ་བོ་ཅིག་བཟོས་བྱས་ན་ར་ཕར་ཕྱོགས་ལ་ཅིག་ཨོ་གུ་རུ་འབུམ་ཚོགས་ཨོ། འདི་འདྲ་བསམ་གྱི་འདུག་ཁ་ཤས་ད་གུ་རུ་འབུམ་ཚོགས་ཨོ་ད་རེས་29་དེ་རིང་གུ་རུ་འབུམ་ཚོགས་རེད་འདུག་དངོས་གནས་ཁོ་ཚོ་གི་ཡུ་ཊུབ་ནང་ཅིག་གསལ་བསྒྲགས་བྱེད་འདུག་ལབ་ཁ་ཤས་དེ་འདྲ་བྱེད་དུས་ཡག་ག་མཁྱེན་གྱི་རེད་བསམ། དེ་འདྲ་ཡིན་པའི་ཆ་ནས་ད་ང་རང་གིས་གསལ་བསྒྲགས་བྱེད་བཞག་ཡོད་རོ། ང་རང་ལ་གསལ་བསྒྲགས་བྱེད་ལབ་མཁན་སུ་གཅིག་མི་འདུག་དེ་ཡིན་ན་ང་རང་གིས་བི་ཌིའོ་དེ་བཟོས་པ་ཡིན། གང་ཡིན་ཟེར་ན་མི་མང་པོ་ཅིག་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་ངེད་ཀྱིས་བཟོ་དགོས་རྒྱུ་མཚན་གཙོ་བོ་དེ་ནི་ངེད་ཀྱི་བརྙན་ཐུང་ལྟ་མཁན་མང་པོ་ཅིག་ད་ལྟ་སུད་སི་ནང་བཞུགས་མཁན་བོད་རིགས་མང་པོ་ཅིག་ངའི་བརྙན་ཐུང་དེ་ལྟ་གི་ཡོད་རེད་ཡ། དེ་འདྲ་ཡིན་པའི་ཆ་ནས་ངེད་ཀྱིས་ནི་གསལ་བསྒྲགས་བྱེད་ཀྱི་ཡོད་རེད་བ། དུས་རྒྱུན་ནས་ངེད་ཀྱིས་གསལ་བསྒྲགས་མང་པོ་བྱེད་ཀྱི་ཡོད། དེ་འདྲའི་སྐབས་ལ་ཡོད། ནི་ད་མགྱོགས་པོ་རེད་དོ། ང་རང་ཕལ་ཆེར་གཅིག་བྱས་ན་དུས་ཚོད་རག་ན་ཕར་འགྲོ་ཡ་ཡིན་རེད་བ། ནི་སོ་སོ་གི་ད་ས་ག་ཟླ་བ་འཁེལ་བསྡད་ཡོད་རེད་བ། དེ་བསོད་ནམས་ཡང་བསགས་འགྲོ་རེད་བ། འོ་འདི་འདྲའི་འདྲ་བོ་ཅིག་རེད། ཁོ་རང་ཚོ་དངོས་གནས་གྲ་སྒྲིག་འདུག་ཧང་སང་ཡང་གྲ་སྒྲིག་ཡག་པོ་འདུག་ན་ནིང་ལོ་ང་འགྲོ་བ་ཡིན་པ། ན་ནིང་ལོ་འགྲོ་ཉི་མ་གསུམ། ཉི་མ་གསུམ་ཁྲ་འདྲ་འདྲ་འགྲོ་ཡིན་ད། ན་ནིང་ལོ་དཔེ་མི་སྲིད་གྲ་སྒྲིག་ཡག་པོ་འདུག་ར། ནི་ང་ཚོ་ད་རྒྱུན་ལས་མང་པོ་ཅིག་ལས་ཀ་བྱེད་ཀྱི་ཡོད་རེད། ཚང་མ་གྲ་སྒྲིག་ལས་ཀ་མང་པོ་ཞེ་པོ་ཅིག་ཡོད་རེད། ད་འདི་ལ་ཡོད་དཀའ་ལས་རྒྱག་གི་ཡོད་རེད། འདི་ག་ལ་མི་མང་དེ་ཚོ་མི་མང་པོ་ཞིག་ཕེབས་ཀྱི་འདུག་ཨ། དེ་ཚང་མ་ལ་ཞལ་ལག་གྲ་སྒྲིག་དང་དེ་ནང་བཞིན་ཇ་དང་ཚང་མ་གྲ་སྒྲིག་བྱེད་དགོས་རེད། ལས་ཀ་དཔེ་མང་པོ་རེད། འདི་གུ་རུ་འབུམ་ཚོགས་དེ་དངོས་གནས་ངས་ད་ལྟ་བར་དུ་འགྲོ་དུས་ད་ན་ནིང་ང་ཚར་དང་པོ་ཅིག་འདི་སྔོན་དུ་འགྲོ་ཡ་ད་འགྲོ་ཡ་ད་ན་ནིང་ཉི་མ་གསུམ་ཙམ་འགྲོ་ཡིན་པ། དངོས་གནས་གྲ་སྒྲིག་ཧ་ལས་པའི་གྲ་སྒྲིག་ཡག་པོ་འདུག་ད་ལས་ཁྱེད་རྣམ་པ་ཚང་མ་དུས་ཚོད་ནང་དེ་ལ་ཅིག་ཕེབས་དང་རོགས་ཅིག་ལྟ་དང་ནི་གུ་རུ་འབུམ་ཚོགས། དུས་ཚོད་ཡོད་ན་འདི་འདྲ་ཕེབས་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་གཞན་ངེད་ཀྱི་དམིགས་བསལ་གྱི་ད་ད་རིང་གསལ་བསྒྲགས་འདི་རང་ཡིན་རོགས། གུ་རུ་འབུམ་ཚོ་རང་གི་ཆེད་དུ་ཡིན། ངེད་ཀྱི་ཨ་ནི་མ་འོངས་པ་ལ་ངས་སུད་སི་ལ་ག་རེ་ག་རེ་གསལ་བསྒྲགས་འདུག་འདི་ངས་བརྙན་ཐུང་གི་བརྒྱུད་ནས་ཕུལ་གྱི་ཡོད་ཅིག་ཡིན་རོགས། བརྙན་ཐུང་ལས་འདིར་ཅིག་བཟོས་ཐུབ་ན་རོགས། མི་མང་འདི་ཚོ་ཤུགས་ཆེ་གི་ད་དེང་སང་དུས་ཚོད་ལ་བརྙན་ཐུང་ལྟ་ཡ་གི་དགའ་ཅིག་འདུག་རོགས། གང་ཡིན་ཟེར་ན་ནི་ཝ་ཊི་སེབ་བརྒྱུད་ནས་ནི་ཁྱབ་བསྒྲགས་མང་པོ་ཞིག་སླེབས་ཀྱི་ཡོད་རེད་ད། ཁྱབ་བསྒྲགས་འདི་ཚོ་མཚམས་མཚམས་ཝ་ཊི་སེབ་ནས་ལྟ་ཐུབ་ཀྱི་འདུག་ང་རང་ཡིན་ན་ལྟ་ཐུབ་མི་འདུག་ཡ། ང་རང་ལ་འདི་ཉམས་མྱོང་འདི་བསགས་བྱས་ངས་ད་རེས་བརྙན་ཐུང་བཟོས་ཡིན་རོགས། ཁ་ཤས་ཀྱིས་སྔོན་མ་དང་ངས་གོ་མྱོང་རོགས། ང་ཚོ་ངོ་ཤེས་མཁན་འདི་ཚོ་ཁ་ཤས་གཟའ་ཉི་མ་འདུག་ག་ལ་འགྲོ་བཞིན་ཡོད། དེ་འདྲའི་གུ་རུ་འབུམ་ཚོགས་འགྲོ་གི་ཡིན་ལབ། ཧ་གོ་མི་འདུག་ངས་གུ་རུ་འབུམ་ཚོགས་གཟའ་ཉི་མ་རྫོགས་ཚར་འདུག་བ། གཟའ་སྤེན་པ་འདི་མཐའ་མ་རེད་ཤག་དེ་ཡིན་ཙང་ཁྱེད་རྣམ་པ་གིས་ནི་གཟའ་ཕུར་བུ། པ་སངས། སྤེན་པ། ཉི་མ་གསུམ་རིང་རེད་ཤག་རོགས། ཨ་ནི་གཟའ་ལྷག་པ་ལ་གཟའ་ཉི་གྲ་སྒྲིག་བྱེད་དགོས་རེད། ཁྱེད་རྣམ་པ་དུས་ཚོད་ནས་ཕ་གི་ལ་ཕེབས་བྱས་རོགས་པ་རོགས་བྱས་ན་ཡག་པོ་ཞེ་དྲག་ཡོད་རོགས། སོ་སོ་བསོད་ནམས་བསགས་བྱས། འོ་འདི་འདྲ་འདྲ་བོ་ཅིག་ཞུ་གིན་འགྲོ་སོང་རོགས། ཨ་ནི་ཁྱེད་རྣམ་པ་ཚང་མ་ད་ལྟ་བར་དུ་རྒྱབ་སྐྱོར་ཧ་ལས་པ་རྒྱབ་ཀྱི་ཡག་པོ་གནང་གི་འདུག་ད་དུང་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་། འདི་ནང་བཞིན་གྱི་བརྙན་ཐུང་ང་རང་གི་མ་འོངས་པ་ལ་གསལ་བསྒྲགས་སྤེལ་ཡ་དེ་འདྲ་གང་མང་གང་ཐུབ་ཐུབ་སྤེལ་གྱི་ཡིན་རོགས། ཁྱེད་རྣམ་པ་ད་ལྟ་བར་དུ་སུད་སི་གི་མི་མང་མང་པོ་ཅིག་ང་ལ་རྒྱབ་སྐྱོར་བྱེད་ཀྱི་འདུག་ཚང་མ་ལ་དངོས་གནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཁྱེད་རྣམ་པ་གིས་ག་ཚོད་རྒྱབ་སྐྱོར་གནང་ཐུབ་ན་ང་ཚོ་འདི་ག་གི་བརྙན་ཐུང་ཁྱེད་རྣམ་པར་མང་ང་ཕུལ་ཐུབ་རེད་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་གནང་། མཐར་ཐུག་དེར་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་རབས་བརྟན་པར་ཤོག་ཞུ་ཡ་ཡིན། བོད་རྒྱལ་ལོ། རྗེས་མ་ལེ་ཚན་མཇལ་འོང་། ཚང་མ་ལ་ཡིན་གཅིག་མིན་གཅིག་སྐུ་གཟུགས་ཐུགས་ཅག་གནང་དགོས།